ཅིག་བཤད་རོགས། ལྟད་མོ་དང་རྩེད་མོ་སེང་གེ་ཚེ་རིང་དུ། རྒན་ལགས་ཅིག་བཤད་ཅིག་ཨ། ཁྱིམ་བཟའ་ཚང་བྱས་ན་ཚེ་ཕྱི་ཡིན། བློ་ཕ་མ་བསྟེན་ན་ལྷད་མེད་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། ད་རེས་ང་རང་གི་གྲོགས་པོ་ཞིག་གཉེན་སྟོན་བྱེད་ས་ལ་སླེབས་ཡོད་པས། དེ་ནས་ང་ཚོ་ད་ཁམས་ཕྱོགས་ཀྱི་ཨ་བུ་ཨ་ཞེ་མང་པོ་ཞིག་འདུག་དེ་ནས་ད་ཁོང་རྣམ་ཚོ་ལ་ང་ཚོ་བོད་ཀྱི་མགུར་མོ་དང་གཏམ་དཔེ། ད་ག་རེ་བྱུང་བྱུང་ཅིག་བཤད་རོགས་ཟེར་སར་འགྲོ་ལེ་ཨ་འགྲོ། ཨ་ཡི་ཁམས་བུ་ཡ་ཅི། ཁམས་བུ་ཁ་ལ་ཞིམ་བྱུང་། མེ་ཏོག་མིག་ལ་མཛེས་བྱུང་། ད་རེས་ཁམས་ཐང་འདྲ་ལ་ང་ཚོ་ལྷན་དུ་འཛོམས་སོང་ཟེར། ཨ་བུ་ཚོ་བཀྲ་ཤིས་བདེ་ལེགས། ང་ཚོ་བོད་ཀྱི་གཏམ་དཔེ་ཐུང་ཐུང་ཅིག་བཤད་རོགས་བྱས་ན་འགྲིག་གི་རེད་པས་ལགས། བཀའ་དྲིན་ཆེ་ཟེར་རྒྱུ་ཡིན། ཁ་བཤད་ཆུ་ཡི་ལྦ་བ་ལག་ལེན་གསེར་གྱི་ཐིགས་པ། ཨོ་ཡོ། དཔེ་ཡག་པོ་སོ་སོ། ད་དུང་ཅིག་བཤད་རོགས་བྱས་ན་འགྲིག་གི་རེད་པས་ལགས། མི་རྒས་པའི་ཁ་ལ་ཉོན། བྱ་གཞོན་པའི་སྒྲོ་ལ་ལྟོས། ཨོ། Nice. ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ་བུ། བཀའ་དྲིན་ཆེ་བཀའ་དྲིན་ཆེ། ལགས་སོ། དེ་ནས་ཨ་བུ་གི་ཐུང་ཐུང་ཅིག་བཤད་རོགས་བྱེད། ཨ་ཡེ། དེ་ན་ཅི་ཐུང་བཤད་ཤེས་ས་རེད། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། དེ་ནས་ཁྱེད་རང་གི་ན་གཏམ་དཔེ་ཐུང་ཐུང་ཅིག་གསུང་རོགས་གནང་། བཀའ་དྲིན་ཆེ། ཡོ་ཡོ། ངས་གི་བཤད་དགོས་ཨ། ལགས་སོ། མིག་རྒྱང་ལ་ལྟོས། ལྟད་མོ་རྒྱང་ལ་ཡོད་ས། ལགས་སོ། ད་དུང་ཅིག་ལབ་སྙིང་བྲོ་གི་འདུག་ལབ་ཆོག་རེད་པས། ལབ་ཆོག་རེད་ལ། ཁྱེད་རང་ག་ཚོད་ལབ་ཡིན་ན་ལབ་ལ། ཡ་རབས་ཚང་ལ་ལྷ་བཟོ་གསུམ། མ་རབས་ཚང་ལ་འདོན་ཐེངས་གསུམ་ས། ཨོ། རྒན་སྤེན་པ་ལགས་ཅིག་གསུང་རོགས་གནང་། ཨ་ནི་ཞབས་བྲོ་ཅིག་འཁྲབ་རོགས་གནང་། ཨ་བུ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཁྱེད་རང་གིས་ང་ལ་ཨ་ན་གཏམ་དཔེ་ཐུང་ཐུང་ཅིག་གསུང་རོགས་གནང་། བཀའ་དྲིན་ཆེ། སྐོམ་ན་ན་ཆུ་མི་འཐུང་བ། དྲི་ཟའི་མགྲོན་གྱི་བྱ་སྤྱོད། སྡུག་ན་སྨན་ཆུ་མི་གཏོང་བ། སྐྱེས་པ་ཕོ་ཡི་བྱ་སྤྱོད། Nice. ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ་བུ། བཀའ་དྲིན་ཆེ། ད་ནི་གཏམ་དཔེ་ཐུང་ཐུང་ཅིག་བཤད་རོགས་གྱིས། ཡ། ལགས་སོ། ད་དེ་རིང་ངས་ཅི་འདྲ་ཅིག་བཤད་དགོས་ཤེས་གི་ཧོ་ཟེར་ན། ཀ་བ་བཞིན་དུ་དྲང་དགོས། ཀ་རྡོ་བཞིན་དུ་བརྟན་དགོས། རང་སེམས་དྲང་པོར་གནས་ན། མི་ཚེ་གཅིག་གི་བདེ་སྐྱིད། ཨོ། ཡག་པོ་གསུངས་སོང་། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ་རྒྱ། རྒན་སྐལ་བཟང་མཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཡུན་རིང་པོ་ཅིག་ཐུག་མ་སོང་ཨ་རྒན་ལགས། ཁྱེད་རང་གིས་ང་ཚོ་བོད་ཀྱི་གཏམ་དཔེ་ཐུང་ཐུང་ཅིག་བཤད་རོགས་བྱས་ན་འགྲིག་གི་རེད་པས་ལགས། འགྲིག་གི་རེད། ལགས་སོ། བཀའ་དྲིན་ཆེ། ལགས་སོ་ལགས་སོ། རྫ་མགོ་མཐོ་བའི་སྒང་ལ་དར་ལྕོག་ཁ་གང་འཛེར་ཡོད། དར་ལྕོག་ཆུང་གི་མ་བསམ། བཀྲ་ཤིས་རྟགས་བརྒྱད་འཛོམས་ཡོད། ཨོ། དཔེ་ཡག་པོ་གསུངས་སོང་། བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན་ལགས། བཀའ་དྲིན་ཆེ། ལགས་སོ། ང་ཚོ་ཚེ་ལྷ་མོ་ལ་ཡ་སྐད་ཆ་དྲི་རྒྱུ་རག་མ་དེ་ཚེ་ལྷ་མོ་ལ་ཡ་ཅིག་དྲི་མི་འགྲོ་ཨ། ཚེ་ལྷ་མོ། ཐུང་ཅིག་བཤད་རོགས་བྱེད། ད་རེས་ཁོར་ཡུག་འདི་དང་བསྟུན་ནས་སེམས་པ་སྐྱིད་པོ་སྤྲང་མོ་ཡོད་དེ་ཟེར། སྐྱིད་པོ་སྤྲང་མོ་ཡོད་དེ་ཟེར། ཡ། མགོ་བ་མ་ཁུག་དངུལ་ཡིན། ཕྲག་ཁུང་རིན་ཆེན་གསེར་ཡིན། སྐལ་མི་དབང་ཐང་ཆེན་ཡིན། སྡུག་མི་བསོད་ནམས་ཆེན་ཡིན། བདེ་ལེགས། ཡ་ཞིག་ཡིན་ན་བསམ་བྱུང་། ཞེ་ཞིག་ཡིན་ན་བསམ་བྱུང་། ང་རང་དགའ་བའི་ཡུལ་ལ་འཕུར་རྒྱུ་བྱུང་ན་བསམ་བྱུང་། ལགས་སོ། གྲོགས་པོ་རྣམ་པ་ཚོ། དེ་ནས་ད་རེས་ང་ཚོ་གླིང་ཁ་ནང་གི་གཏམ་དཔེ་དང་མགུར་མོ་ཡིན་ན་དཔེ་ཡག་པོ་བྱུང་སོང་། དེ་ནས་དུས་དང་རྣམ་པ་ཀུན་ཏུ་ང་རང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཟེར་གྱི་ཡིན། བཀའ་དྲིན་ཆེ།